གོ་སྐབས་མང་པོ་ཡོད་ད། དེ་ནས་ང་ཚོ་ལེན་ཐུབ་ན་གཟིགས་ཐུབ་ན། ཡིན་ནའི་དཀའ་ངལ་ཅིག་ག་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་ལྟ་བཞུགས་སྒར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། སྒྲིག་འཛུགས་ཀྱི་ལྟེ་གནས་ཕ་གིར་ཆགས་བསྡད་ཡོད་རེད། ང་ཚོའི་གི་རྩ་དོན་གྱི་ལྟེ་གནས་རྒྱ་གར་ཆགས་བསྡད་ཡོད་རེད་བ། ཨ་ནི་བོད་ཡིན་པས་ནས་ང་ཚོའི་གི་རྒྱལ་ཁབ་ཡིན་པས་ནས་རྒྱ་གར་གྱི་ཁྱིམ་མཚེས་ཀྱི་ད་རྒྱལ་ཁབ་སོགས་ཆགས་བསྡད་ཡོད་རེད་བ། ང་ཚོའི་གི་རྩ་དོན་གྱི་ད་དམིགས་ཡུལ་དེ་ག་དུས་འགྲུབ་ཀྱི་ཡོད་ནས་ག་འདྲས་སུ་འགྲུབ་ཀྱི་ཡོད་ནས། རྩ་དོན་རྩོད་ས་དེ་ལྟེ་གནས་དེ་ང་ཚོ་རྒྱ་གར་རང་གནས་དགོས་རེད་བསམ་གྱི་འདུག་ད། ང་ཚོ་དེ་ནས་ཨན་ཊི་ཝར་པན་ནས་བྱེད་ཐུབ་ཡ་ག་ཡོད་མ་རེད། ནིའུ་ཡོག་ནས་བྱེད་ཐུབ་ཡ་ཡོད་མ་རེད། ཊོ་རོན་ཊོ་ནས་བྱེད་ཐུབ་ཡ་ཡོད་མ་རེད། ང་ཚོའི་གི་རྩ་དོན་གྱི་ད་ལྟ་དམིགས་ཡུལ་དེ་འགྲུབ་ཡ་ལ་རྒྱ་གར་གཞུང་མང་གཉིས་ཆར་གྱི་ད་འགན་དང་ཨ་ནི་ཅིག་ལས་འགན་དཔེ་ཆེན་པོ་ཡོད་རེད། ང་དུ་བ་མཚམས་མཚམས་རྒྱ་གར་གནད་ཡོད་མི་སྣ་ཚོ་མཇལ་དུས་ག་ནས་ཁོང་ཚོས་སེམས་འཚབ་གནང་གི་འདུག་ད་རྣམ་པ་ཚོ་ཚང་མ་ཕྱི་ལོགས་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་ལ་ག་རེ་ཆགས་ཀྱི་རེད་ཟེར་བ། སོ་དེ་ད་རིང་ངས་རྣམ་པ་ཚོ་ལ་ད་དཔེ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་སོང་། རྒྱ་གར་ལ་ང་ཚོའི་གི་སྒྲིག་འཛུགས། ང་ཚོའི་གི་གཞིས་ཆགས། ང་ཚོའི་གི་རྒན་པ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འདས་པའི་ལོ་60་ལྷག་རིང་ལ་ཞེ་པོ་བཙུགས་ཡོད་རེད་པ། ད་སློབ་གྲྭ་བཙུགས་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གདན་ས་ཁག་ཏུ་བཙུགས་ཡོད་རེད་བ། ཡར་སླར་གསོ་བྱས་ཡོད་རེད། དེ་ཚོ་ཚང་མ་ང་ཚོ་གནས་ཐུབ་ཀྱི་འདུག་ད། དེ་ཅིག་ཕེབས་ཚར་བ་ཡིན་ན་ཨ་ནི་ཧ་ལམ་རྒྱ་གར་ལ་འགྲོ་དགོས་ཡས་ཀྱི་རྒྱུ་མཚན་མེད་པ་བཟོ་འདྲ་ཅིག་འབྲེལ་བ་མེད་པ་བཟོ་འདྲ་ཅིག་ད་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ས་ནི་མཇལ་ཁ་ཞུ་བ་དང་ག་རེ་ཡིན་ནའི་ཡོད་རེད་པ། ད་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས། ཨ་ནི་ཅིག་གསུང་ཆོས་དེ་ཚོ་ད་ད་ལྟ་བཅར་གྱི་འདུག་བ། དཔེ་ཡག་པོ་རེད། ཡིན་ནའི་འདི་ལས་མང་ང་ཞིག་གནང་དགོས་རེད་བསམ་གྱི་འདུག་ངས་ཁ་སང་ནིའུ་ཡོག་དུ་བ་ལ་ཞུས་པ་ཡིན། ང་ཚོ་ད་ལྟ་འདུག་བལྟས་པ་ཡིན་ན་སྤྱི་ཚོགས་གསུམ་བཟོ་འདྲ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཨ་མ་དེ་བོད་ལ་བྱས། དེ་ནས་རྒྱ་བལ་འབྲུག་གསུམ་ལ་ང་ཚོས་ད་སྤྱི་ཚོགས་ད་ལྟ་འབྲིང་ང་དེ་བྱས། ད་ག་ལེ་ག་ལེ་འདིའི་སྤྱི་ཚོགས་དེ་ཆེར་ཆགས་འགྲོ་གི་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན། ད་ངའི་གི་སེམས་ཁྲལ་ཅིག་ག་རེ་འདུག་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་མཁན་ད་ལྟ་རྣམ་པ་ཚོ་ད་ང་ཡི་ད་ཕྱི་རྒྱལ་ཁག་བརྩི་དགོས་རེད་བ། ང་ནང་དེང་སང་སུད་སི་ལ་བསྡད་ཀྱི་ཡོད་རེད་བ། ང་ཚོ་ཕྱི་རྒྱལ་ཁག་བསྡད་མཁན་དང་རྒྱ་བལ་འབྲུག་གསུམ་བར་ལ་ཨ་ནི་སེམས་ཐག་ག་ལབ་དགོས་རེད། ལུས་སེམས་གཉིས་ཆ་ཐོག་ནས་སེམས་ཐག་རིང་པོ་ཆགས། ད་རྣམ་པ་ཚོ་གཟིགས་དང་། དེ་རྒྱ་གར་ནས་ཕྱི་དེ་ཚུར་གནས་སྤོས་ཕེབས་དུས་ག་ནས་དང་པོ་སོ་སོ་ཕེབས་རེད་བ། དེ་ནས་སོ་སོའི་གི་ནང་མི་ཚུར་འཐེན་ན། ཨ་ནི་གཞིས་ཆགས་ནང་ལ་ད་སུ་གཅིག་མི་འདུག་བ། ལྷག་གི་མི་འདུག་བ། འདུག་སེ་བྱས་ནས་འདུག་སེ་ཚུར་རང་ཕེབས་རེད་བ། ཨ་ནི་ཕ་གིའི་གི་འབྲེལ་བ་དེ་རྩ་ནས་མེད་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཕ་གིའི་ད་ཅིག་ག་རེ་ཡིན་ནའི་ཉུང་ཉུང་འགྲོ་ཡ་དང་ཨ་ནི་རང་བཞིན་མེད་པ་ཉམས་འགྲོ་ཡ་གི་གནས་སྟངས་ཅིག་འདི་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་སྲིད་སྐྱོང་ང་རང་ཆགས་ཀྱི་ཡོད་ནའི་རེད་བ། སུ་རང་སྲིད་སྐྱོང་ཆགས་ཀྱི་ཡོད་ནའི། བཀའ་ཤག་སུ་རང་ཞིག་ཕེབས་ཀྱི་ཡོད་ནའི། སྒང་ལ་བསྡད་ནས་འགན་སུ་རང་ཞིག་འཁྱེར་གྱི་ཡོད་ནའི། ངས་འདི་གདོང་ལེན་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་གྱི་འདུག་ང་ཚོའི་གི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་གྱི་འདིའི་བར་ལ་ད་ཟམ་པ་གང་མང་མང་ཞིག་བསླང་ཐུབ་ཡ། ལམ་གང་མང་མང་ཞིག་འདིའི་ཐོག་ལ་ད་ཡོད་རེད་བ། ཕར་ཚུར་ཕར་འགྲོ་ཚུར་འགྲོ་འགྲོ་ཐུབ་ཡ་གི་གོ་སྐབས་འཚོལ་ཐུབ་ཡ། རྣམ་པ་ཚོ་ཡིན་པས་ནས་ཅིག་རྒྱ་གར་ལ་ཡང་སེ་ཕེབས་དགོས་ཡ་གི་ད་ཅིག་ག་རེ་ཡིན་ནའི་རྒྱུ་མཚན་ཅིག་བཟོ་དགོས་འདུག་ད། ད་ངས་ད་ལྟ་འདིའི་ཞོར་ང་རང་ཕྱོགས་ནས་རེད་ད། ད་གལ་སྲིད་ད་རེས་མི་མང་གིས་རྒྱབ་སྐྱོར་གནང་ནས་ཅིག་གོ་སྐབས་ཤིག་གནང་བས་ན། ངེད་ཀྱི་འཆར་གཞི་ནང་ག་རེ་ཡོད་ཞུས་པ་ཡིན་ན། ད་ལམ་གསུམ་སྤྱི་ཚོགས་གཅིག་ལབ་ཀྱི་ཡོད་རེད་པ། ལམ་དང་པོ་དེ་ཞབས་ཕྱི་ཞུ་ཡ་གི་ད་ལམ་ཁ་ཅིག་བཀའ་ཤག་གོང་མའི་སྐབས་ལ་ང་ཚོ་ད་ལྟ་ཊི་བེཊ་ཀོ་ཟེར་ཡ་ཅིག་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཟེར་ཡ་ཅིག་གི་དེ་འདྲའི་ལས་གཞི་ཡག་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེ་ད་ལྟ་འགྲོ་བསྡད་ཀྱི་འདུག་ད་ཡིན་ནའི་འདོད་པ་ཁེངས་པ་ནང་བཞིན་འབྱུང་གི་མི་འདུག་དེའི་ཐོག་ལ་ད་ལྟའི་གི་བཀའ་ཤག་དང་ཨ་ནི་ཅིག་རྡ་རམ་ས་ལ་ད་ཅིག་འགན་འཁྱེར་ནས་བཞུགས་མཁན་ཚོ་གི་དེའི་ཐོག་ལ་ག་ཚོད་ཀྱི་ཅིག་རྒྱབ་སྐྱོར་གནང་གི་ཡོད་ན་དོ་སྣང་གནང་གི་ཡོད་ན་དྲི་བ་སླེབས་ཀྱི་འདུག་འདི་སྡིངས་ཆ་ངས་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ཊི་བེཊ་ཀོ་ཟེར་ཡ་ཞིག་འདི་རྣམ་པ་ཚོ་ད་མཐོ་སློབ་ཕེབས་ཀྱི་ཡོད་ནའི་ད་ལྟ་ཕྱག་ལས་གནང་གི་ཡོད་ནའི་རེད་པ། རྒན་ཡོལ་ཕེབས་ཚར་རྒྱུ་ཡིན་ནའི། སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་དང་སོ་སོའི་གི་ད་ག་རེ་ཡིན་ནའི་སློབ་གྲྭ་གཞིས་ཆགས་རེད་པ། དགོན་པ། འདིའི་ནང་ལ་ཞབས་ཕྱི་ཞུ་ཡ་གི་འདོད་པ་ཡོད་ན། སེམས་ཤུགས་དེ་ཡོད་ན། ལམ་འདིའི་བརྒྱུད་ནས་བྱེད་ཡ་ཡོད་པ་ཅིག་སྒྲིག་འཛུགས་ཀྱི་འདིའི་ཐོག་རྣམ་པ་ཚོ་ལ་མཐུན་རྐྱེན་སྦྱར་ཡ་དང་ཡོད་ན་གོ་སྐབས་བསྐྲུན་ཡ་དང་ག་རེ་ཡིན་ནའི། འདི་ངེད་ཀྱི་ད་ད་རེས་ཕར་རྡ་རམ་ས་ལ་དེ་འདྲ་ཡང་ཅིག་འགན་ཡོད་པའི་ཐོག་ནས་ཅིག་འགྲོ་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ངེད་ཀྱི་ཊི་བེཊ་ཀོ་འདྲ་པོ་རེད་ཤག་དངོས་གནས་ད་སྔར་ལས་ཅིག་རྒྱ་ཆེ་ས་དང་ཨ་ནི་ཅིག་ཁྱབ་ཆེ་སུ་ར་ཅིག་བྱེད་ཐུབ་ཡ་གི་དེ་འདྲའི་རེ་བ་དུ་བཞག་གི་ཡོད་ཞུ་ཡ་ཡིན། དེ་ནས་ལམ་གཉིས་པ་དེ་ མ་རྩ་བླུག་ཡས་ཀྱི་ལམ་དེ་རེད་ཤག་ད་འདི་ལམ་གསར་པ་རེད། ད་འདི་ཡོད་མ་རེད། སྔོན་མ་ང་ཚོ་བཀའ་ཤག་གོང་མའི་སྐབས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་ཞིག་ང་ཚོ་དངུལ་ཁང་ཅིག་བཙུགས་ཡས་ཀྱི་ལས་གཞི་ཅིག་ཡོད་པ། ད་དེ་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་ཕེབས་དུས་སྐབས་ནས་ལས་གཞི་དེ་གི་ནུས་པ་དང་ཨ་ནི་དེ་གོ་སྐབས་དེ་མ་གཟིགས་པ་བྱས། ཉེན་ཁ་རང་ཚོར་བ་ཅིག་ཨ་ནི་ཕྱོགས་ལ་ཕེབས་དུས་སྐབས་ནས་ཨ་ནི་ད་མཐོང་རྒྱ་ཐོག་ནས་འདང་ཡོང་མ་རེད་པ། ཨ་ནི་འདུག་སེ་ཕྱིན་ད་ལས་གཞི་དེ་དངོས་གནས་ད་ཧ་ལམ་སྒོ་རྒྱག་ཡ་གི་ད་གནས་སྟངས་ཚོ་ཞིག་སླེབས་ཡོད་ས་རེད། ད་ངས་ཏག་ཏག་ག་པར་སླེབས་ཡོད་ན་ཧ་མ་གོ། ག་ཅི་ཟེར་ན་ང་ཚོ་ཕ་གིའི་ད་ཆ་ཚང་གི་གནས་ཚུལ་ཡོད་མ་རེད་པ། ཡིན་ནའི་བརྒྱ་ཆ་ཉུང་ཉུང་ཅིག་ཡར་བླང་ཡག་གི་རེ་བ་ཡོད་པས་ནི་ངས་ཀྱིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདི་ལས་གཞི་འདི་ཡར་བསྐྱར་གསོ་བྱེད་ཀྱི་ཡིན། དེ་བྱེད་དགོས་ཡས་དེ་ངས་ད་ལྟ་འདི་རེད་ད། མ་རྩ་བཙུགས་ནས་ལམ་ཟེར་ཞིག་འདུག་བ། Investment Vehicle། དཔེ་བཞག་པ་ཡིན་ན་ད་ལྟ་ཕྱི་རྒྱལ་བཞུགས་མཁན་མང་པོ་ཅིག་ད་རྒྱ་གར་ལ་བཞུགས་མཁན་དང་བསྡུར་བ་ཡིན་ན་དཔལ་འབྱོར་གནས་སྟངས་དང་མ་རྩ་གནས་སྟངས་འདི་ག་ལ་གང་འཚམ་ཅིག་ཡག་གི་རེད་བ། འདི་ཚོང་སྐྱོན་མཁན་མང་པོ་ཡོད་རེད། སོ་ཕ་རྒྱ་གར་དང་བལ་ཡུལ་ལ་ཚོང་སྐྱོན་ཡག་གི་འདོད་པ་ཡོད་ནའི་འདྲ་རེད་བ། དེ་ནང་བཞིན་ཡང་ཕ་གིའི་ད་ལྟ་ཚོང་ལས་ཀྱི་ལས་གཞི་ཡོད་པ་འདིའི་ནང་ལ་རྣམ་པ་ཚོ་གི་མ་རྩ་བཙུགས་ཡག་གི་འདོད་པ་ཡོད་ནའི་འདྲ། ད་ལྟ་ཨིན་སྐད་ནང་འདི་ཟེར་གི་རེད་བ། Public Private Partnership། དེ་འདྲའི་ཅིག་ང་ཚོའི་གི་ད་ལམ་ཁ་ཅིག་བཟོས་ནས། ཨ་ནི་སྒྲིག་འཛུགས་ཀྱི་ད་མ་རྩ་ཞེ་པོ་ཞིག་བླུགས་མ་ཐུབ་ནས་ངའི་གི་རྒྱབ་ལ་བསྡད་ནས་ཨ་ནི་བཀའ་འཁྲོལ་རག་ཡག་ཤོག་གུ་རག་ཡག་དཔེ་བཞག་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་རྒྱ་གར་གཞིས་ཆགས་ཐོག་ཕེབས་དུས་ག་ནས་དཀའ་ངལ་ཅིག་ག་ཡོད་རེད་ཟེར་ན། པེབ་ཟེར་ཡག་ཞིག་འདུག་བ། Protected Area Permit། འདི་མགོ་རྙོག་པོ་ཡོད་རེད་ད། ཁ་སང་ང་ཡི་ད་བ་ལི་ཀོ་པི་འགྲོ་གི་རེད་བ། ཞུས་ཚར་ཟིན། འདི་ནམ་རྒྱུན་དངོས་གནས་བྱས་ན་བདུན་ཕྲག་གཉིས་བདུན་ཕྲག་གསུམ་ཉུང་མཐའ་ལ་རེད་བ། བསམ་ཚོད་ཟླ་བ་གཅིག་འགོར་གི་འདུག་འདི་ཡིན་གཅིག་མིན་གཅིག་ཞུ་དགོས་འདུག་སྔོན་མ་ཡིན་ན་ང་ཚོ་འདི་ཞིག་ལ་ཡ་བྱོས་པ། གཞིས་ཆགས་ནང་ལ་མ་བསྡད་པ་ཡིན་ན་ཨ་ནི་འདི་ཞུ་དགོས་མ་རེད་ཟེར། འདི་དངོས་ཡོད་གནས་ཚུལ་རེད་མི་འདུག་གཞིས་ཆགས་ནང་ལ་ཕེབས་ཚར་བ་གཞུག་ལ་ཕ་གིའི་གི་བཞུགས་མཁན་གྱི་འདི་ས་གནས་ལ་བཞུགས་མཁན་ཡུལ་མི་ཅིག་མེད་པ་ཡིན་ན། མི་མང་ཅིག་མེད་པ་ཡིན་ན། སྐྱབས་བཅོལ་བ་ཅིག་མེད་པ་ཡིན་ན་རེད་བ། ཕྱི་རྒྱལ་ནས་ཕེབས་ཀྱི་ཡོད་ན། ཕྱི་རྒྱལ་ལག་འཁྱེར་ཡོད་པ་ཡིན་ན་པེབ་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། འདི་ནང་བཞིན་ད་ད་ལྟ་རྒྱ་གར་ལ་འཁྲུངས་ཡོད་ན་རེད་བ། ཨ་ནི་རྒྱ་གར་ལ་འཁྲུངས་ཡོད་པའི་གི་སྨན་ཁང་གི་ཡིག་ཆ་ལག་འཁྱེར་ཅིག་ཁུངས་སྐྱེལ་ཅིག་སྟོན་ཡ་ཡོད་པ་ཡིན་ན་ཡང་ང་ཚོ་OCI ཟེར་ཞིག་འདུག་བ། Overseas